ཡ། ཚ་གྲོང་གླིང་གི་ཚོགས་གཙོ་དམ་པ་གཉན་དམར་པོ་ལགས་དང་སྒྲ་ལེན་པ་རྣོ་ལྕམ་གསུམ་རྣམ་པ་གཉིས་དབུ་མཛད་པའི་འདིའི་ནང་གི་སྤྲུལ་སྐུ་ཚང་དང་། དེ་མ་ཡིན་པའི་ཉན་མཁན་ལྷན་རྒྱས་ཡོངས་དགོང་ཆ་ལ་ཚང་མ་ཁམས་བདེ་ཡོད། དེ་རིང་ངས་བཤད་རྒྱུ་བོ་འདི་གོང་ན་ཁ་བྱང་བརྗེ་བའི་བཟོ་ནོ་འདི་རེད། ནད་པ་ཞིག་གིས་བོད་སྨན་འཐུང་བའི་ཉམས་མྱོང་ཟེར་གོ་ནོ་དེ་མོ་ཟིག་ཡིན། དེ་ཡིན་ན་ད་ད་གི་འདིའི་ནང་གི་བོད་སྨན་འཐུང་མཁན་གི་མི་སྣ་དེ་མི་གཞན་ཞིག་མ་ཡིན་པར་ད་ང་རང་ཉིད་ཡིན། འོ་དེ་ཡིན་དང་ན་ད་སྤྱིར་ན་འུ་ཆོ་བོད་སྨན་ཟེར་རྒྱུ་བོ་འདི་འཛམ་བུ་གླིང་ནས་ཧ་ཅང་གི་བ་གི་ཁྱད་པར་དུ་འཕགས་པ་ཟིག་ཡིན་ནོ། བོད་སྨན་ན་གཞན་ལ་མེད་པའི་ཁྱད་ཆོས་མང་བ་ཟིག་ཡོད་གོ་ནོ་འདི་གཙོ་བོ་ད་འུ་ཆོ་མདོ་དབུས་མཐོ་སྒང་གི་སྨན་རིགས་སྨན་སྣ་སྣ་མ་སྣ། འོ་འདི་ཐམས་ཅད་གོ་ད་དེང་སང་ནང་སྐབས་དེ་ར་ཧ་གོ་གི་མ་རེད་དེ། ད་སྔོན་ཆད་ལྟ་བུ་ཡིན་ན། སྨན་པ་མ་བྱས་པའི་ཐོག་མར་སློབ་མ་བྱེད་དགོ་ཟེར་ནས་དེ་མོ་ཟིག་གོ་གི། དེ་མོ་ཟིག་བཤད་གོ་ནོ། ད་དེ་ཡིན་ན་མྱི་མང་བོ་ཟིག་གིས་དེ་ཟེར་རྒྱུ་རེད། ད་དེ་ཡིན་རྒྱུ་རེད་དེ། སློབ་མ་མ་ཡིས་ད་ལས་སྨན་པ་ཅིག་ཡོད་ཀྱི་ཟེར་རྒྱུ་རེད། ད་དེ་གཙོ་བོ་འུ་ཆོ་འདིའི་ཆི་ཟེར་གོ་ནི་ཚིག་གི་བ་གི་ཁུར་གི་ཤུགས་བསྟན་གི་སྨན་ཕྲུག་ཟེར་བཤད་ཀྱི་འདུག་ནོ། ད་སློབ་མ་ཟེར་ན་ར་རེད། སྨན་ཕྲུག་འོ་ད་དེ་གོ་ཚིག་གི་ཟུར་ན་དེ་གོ་གོ་ནི་དེ་ཚོ་ཆི་ཟིག་རེད་ཟེར་ན། ད་གཙོ་བོ་སྨན་པས་ཐོག་མར་སློབ་མ་སྐྱེད་སྲིང་བྱེད་པའི་ཐོག་མའི་ཐོག་མ་དེ་ལ། ད་མ་འོངས་པ་ན་སྨན་པ་བྱེད་རྒྱུ་ཡིན་པའི་སྨན་ཕྲུག་ཟེར་ན་འདྲ་གི། སློབ་མ་ཟེར་ན་ཆོག་གི། དེ་ཚོ་ཆི་ས་ཆ་ཡུལ་ཕྱོགས་ནས་དེ་གི་སྨན་སྣ་ཚོགས། སྨན་དེ་གི་ཅིག་སྨན་ངོས་འཛིན་གི་ཅིག་དེ་ནས་ད་བ་གི་སྨན་སྣ་དེ་དག་ནད་གང་དང་གང་ལ་ཕན་ནི་ཡིན་ན། དེ་ལ་སོགས་པ་ཐམས་ཅད་གོ་དེ། སྨན་ལ་བ་གི་མ་སྦྱངས་པའི་ཡར་སྔོན་ན། སྨན་ཐོག་རྩི་ཐོག་ངོས་འཛིན་རྒྱུ་དང་། དེ་གི་ནད་གང་དང་གང་ལ་ཕན་ཐོགས་ནི་ཡིན་ན་དེ་ཐམས་ཅད་གོ་བློ་ངོར་ཤར་གི་འཇུག་དགོས་ནི། དེ་མོ་ཟིག་ཡིན་ནོ། དེའི་སྨན་སྣ་དེ་ཚོ་ཡིན་ན་ར་ད་ཆི་ཟེར་གོ་ནི་ར་ཨ་ཐུར་གི་བ་གི་ཅིག་ཧ་ཅང་གི་དུས་ནི་རིང་བོ། ལོ་ཟླ་བ་མང་བོ་འགོར་འགྱོ་རྒྱུ་དེ་མོ་མ་ཡིན་པར། འོ་ད་འདི་ལོ་འདི་མོ་འདི་མོ་ཟིག་འགོར་དོག་གི། སྨན་འདི་ལ་མི་འཇོག་གི་ཟེར། ད་སྔོན་ཆད་ཡིན་ན་ལོ་ཁ་ཤས་འགོར་སོང་ན་སྨན་སྣ་དེ་ཚོ་སྨན་སྣ་ད་ཧ་ཅང་མི་བཀོལ་ནི་རེད་ཟེར། ད་དེ་སྨན་པ་རྒན་པ་ཚོ་དེ་ཡི་ལོ་ལོན་ཚོ་ར་དེ་གི་བཤད་རྒྱུ་ཟིག་རེད། དེ་ཡིན་དང་ན་ད་འུ་ཆོ་བོད་སྨན་གྱི་ཁྱད་ཆོས་གཙོ་བོ་ད། རྩི་ཐོག་སྨན་ཐོག་བ་གི་གཞན་གི་འུ་ཆོ་འདི། མྱི་གི་ཐབས་གི་བཏབ་ནི་ལྟ་བུ་ཡང་མ་ཡིན་པར། དེ་འཕྲོ་ད་གི་དེ་རིང་ནངས་ཀ་ལྟ་བུའི་བ་གི་མཁའ་དབུགས་མི་གཙང་བའི་ནི་ས་ནས་སྐྱེས་པ་ཡང་མ་ཡིན་ནོ། བ་གི་ས་མཐོ་ས་རི་གཙང་ས་དེ་ནས་སྐྱེས་པའི་སྨན་སྣ་མང་བོ་ཡིན་ནོ་སྟབས་གི། བོད་སྨན་ན་གཞན་ལ་མེད་པའི་ཁྱད་ཆོས་གཅིག་དེ་ཡིན་ཟེར་གི་ཡོད་གི། ད་རང་གི་ཡིན་ན་ཅང་སྨན་པ་ཟིག་ད་གང་སྣང་ར་སྨན་འདྲ་འདི་མོ་ཅིག་སྨན་དཔེ་ལྟ་བུ་ཟིག་ལྟ་ར་མྱོང་ནི་མ་རེད། ད་རང་གི་གོ་ལོ་ཐོས་ལོ་དེ་བཤད་གོ་ནི་རེད། དེ་འཕྲོ་ད་དེའི་དབང་གིས་ད་བོད་སྨན་ན་བཟང་གི་ན་གཞན་ལ་མེད་པའི་ནུས་པ་ཡང་མང་བོ་ཟིག་ཡོད་ནོ། འོ་དཔེ་ཟིག་བཞག་ན་འུ་ཆོ་དེ་རིང་ནངས་ཀ་འུ་ཆོ་མྱི་མང་བོ་ཟིག་ད་ཚང་མ་བ་གི་གློག་གི་འཕྲུལ་ཆས་གི་ལྟ་རྒྱུ་ཅན་པོ་ཚན་རིག་གི་བ་གི་ཐག་གི་གཅོད་གོ་ནོ་འདི་ཐམས་ཅད་ལ་བརྒྱ་ཆའི་100་གི་ཡིད་ཆེས་དགོ་ནི་རེད། ད་འདི་ཡིད་ཆེས་ར་དགོ་ནི་རེད་དེ་ར། དེ་ཡིན་ན་ཡང་ད་གློག་གི་འཕྲུལ་ཆས་ལ་སོགས་པ་འདིའི་ནང་སོང་ངས་བརྟག་དཔྱད་ཡེད་དུས་ཐ་ཚོ། ད་དཔེ་བཞག་ན་འུ་ཆོ་ཅིག་འོ་ལོང་གི་རིགས་ལ་སོགས་པ་འདི་མོ་འཕྲུལ་ཆས་གི་ནང་གཏན་ནས་འཆར་རྒྱུ་མེད་ནོ། འཆར་མི་ཐུབ་ནོ་སྟབས་གི། ད་རླུང་བཅོས་གི་སྐོར་རླུང་སྨན་གི་སྐོར་ལ་སོགས་པ་འདི་ཡང་འུ་ཆོ་དེ་གི་བོད་སྨན་གི་ནང་ན་མ་གཏོགས། ད་ཕྱི་ལུགས་གི་དེ་གི་སྨན་རྒྱ་གི་ཞི་ཡི་ཟེར་གོ་ནོ་འདི་ལྟ་བུ་ཡིན་གྱི་ན་ད་ཕལ་ཆེར་མཐོང་དཀོན་པོ། ཡང་ན་མཐོང་རྒྱུ་མེད་པ་ལྟ་བུ་ད་དེ་མོ་ཡིན་གོ་གི། དེས་ན་ད་བོད་སྨན་ལྟ་བུ་ཡིན་གྱི་ན་ཁིར་གེ་ཨ་ཆུ་མྱི་གི་ལུས་གི་སྟེང་གི་ད་གི་རླུང་ལྟ་བུ་ཡིན་གྱི་ན་དཔེ་བཞག་ན་སྙིང་རླུང་། དེ་ནས་ད་གི་ཅིག་རྒྱབ་རླུང་ལ་སོགས་པ་ད་གི་གང་ཅི་ན་རླུང་གི་རིགས་ཀྱི་ནད་རིགས་མང་བོ་ཟིག་ད་བོད་སྨན་ནང་ན་གསུང་གོ་ནོ། ད་ཕྱི་ལུགས་ཀྱི་སྨན་གྱི་ནང་ན་རླུང་ཟིག་ཁི་རེ་ཅིག་བཤད་གི་ཡོད་འདུག་མི་ཤེས། དེ་བཤད་གི་ཡོད་ན་དེའི་ཕྱོགས་ཀྱི་སྨན་ན་ར་ཡོད་རྒྱུ་རེད་དྲ་ར་ཕལ་ཆེར་མེད་ཚུལ་ཡིན་གོ་གི། དེས་ན་བོད་སྨན་ན་མཚོན་གྱི་ན་ད་རླུང་བཅོས་དགོས་པ་གི་སྨན་མང་བོ་ཟིག་ཡོད་ནོ། འདི་ཡང་གཞན་ན་མེད་པའི་བོད་སྨན་གྱི་ཁིར་གི་ཁྱད་ཆོས་ཟིག་ཡིན་ནོ། རྟགས་ཤིག་དེའི་འཕྲོ་ནས་ད་ཨ་ཆུ་ད་གི་ཞོར་སྐྱོན་མེད་ཉུང་བ། བོད་སྨན་འདི་ཚོ་ཁིར་གི་དཔེ་ཟིག་བཞག་ན་ད་གི་ད་ཨ་ཆུ་ཅིག་སྨན་ཟིག་ག་ད་ཆི་ཟེར་གོ་ནི་རེད། དེ་ཁོག་སྨན་ལ་སོགས་པ་འདི་མོ་ལྟ་བུ་ཡིན། གཞུང་གི་ཁིར་གེ་ཅིག་ཁེམ་བུ་གང་འཐུང་དགོ་ནི་ཟིག་ཡིན་གྱི་ན། ད་མཉམ་མ་བཞག་ག་ད་ལི་བ་གི་དོ་འཐུང་འཇོག་རྗེས་དབང་དུ་བཏང་ན་ར། དེ་མང་ང་འཐུང་འཐུང་ནོ་གི་ཁིར་གེ་བ་གི་ཅིག་སྐྱོན་དེ་ཡང་ཧ་ཆེར་མེད་པ་ལྟ་བུ་དེ་མོ་ཡིན་ནོ། དེ་འཕྲོ་ད་བོད་སྨན་གི་ད་གི་སྨན་མང་བོ་ཟིག་གི་དཔེ་བཞག་ན་སྙིང་སྨན་འཐུང་ངེ་ཁྱེར་རེ་སོང་གློ་གནོད་འཇོག་ཅི་ན་འདྲ། གློ་སྨན་འཐུང་ངེ་ཁྱེར་སོང་མཁྲིས་པ་གནོད་འཇོག་ཅི་ན་འདྲ། འདི་མོ་གི་ཞོར་སྐྱོན་ད་ཡོད་ད་ཡོད་རྒྱུ་རེད་དྲ། འདི་ཡང་ཧ་ཅང་ཉུང་ནོ། ད་ཡང་བོད་སྨན་གི་ཁྱད་ཆོས་ཟིག་ཡིན་གོ་གི། དེ་གཅིག་རེད། དེའི་འཕྲོ་ནས་ད་སྲོལ་རྒྱུན་གི་བ་གི་དབང་དུ་བཏང་ཡོང་ན་ཨ་ཆུ་བོད་སྨན་གི་ད་གི་སྨན་པ། སྨན་དེ་མོ་ཟིག་ཡིན་ནི་མི་ཚད་གི་སྨན་པ་དེ་ཚོ་ཡང་ད་གི་སྔོན་ཆད་ཨ་ཚོ་འདི་མོ་གཏམ་དཔེ་ཟིག་ཡོད་ཀ། ཧྲ་ན་སྨན་པ་ཡིན། མ་ཧྲ་ན་ཤན་པ་ཡིན་ཟེར། སྨན་པ་ཨ་མ་སངས་རྒྱས་ཡིན་འདྲ་ར། བླ་མ་ཨ་མ་དམྱལ་བ་ཡིན་ཟེར། དེ་མོ་ཟིག་བཤད་ཀྱི་ཡོད་ནོ་དེ་ཚོ་ར། བསམ་པ་ཀུན་སློང་གི་སྟེང་ན་གཙོ་བོ་འཇོག་གི་ཡོད་ནོ་དེ་མོ་ཟིག་རེད་མོ། དེ་མིན་ནི་མཐའ་གཅིག་ཏུ་སྨན་པ་ཟིག་ཟིག་ཟིག་ཨ་མ་སངས་རྒྱས་འཇོག་ནི། བླ་མ་ཟིག་ཟིག་ཟིག་མ་ཡུམ་དམྱལ་བ་ལྷུང་འཇོག་ནོ་ཟིག་ཤེས་ར། དེ་མཐའ་གཅིག་ཏུ་ཆ་བ་ཡོད་རྒྱུ་མ་རེད་དེ་ར། གང་ལྟར་གི། ཨོ་ད་སྨན་པ་ཟིག་གི་ཨ་མ་ཡིན་དང་ན། སྨན་པ་ད་ཆི་བཤད་དེ་སྨན་པའི་ཨ་མ་དེ་ཚོ་གི་ར་བ་གི། དེ་རིང་མོའི་བུ་འདི་ནད་པ་ཟིག་ལྟ་གི་བུད་སོང་བ་ར། ཧ་བོ་ནད་པ་དེ་ཅིག་ཕན་ཟིག་ཅིག་ཐོགས་ནས་མ་ལམ། ཧ་བོ་ནད་པ་དེ་ཚོ་ཅིག་དྲག་ནས་མ་ལམ་ཟེར་དེ་ཡིས་ད། ཐ་ན་ཨ་མ་གི་བཟོ་ཡིན་ན་ར་ནད་པ་དེ་ལ་བ་གི་ཅིག་ཕན་ཟིག་ཐོགས་རྒྱུ་ར་དེའི་ཕྱོགས་བ་སེམས་བཟང་བཅང་གི་ཡོད་ནི་རེད་ཟེར། དེའི་སྟབས་གི་ད་སྨན་པའི་ཨ་མ་སངས་རྒྱས་ཡིན་ཟེར། སངས་རྒྱས་འཇོག་ཟེར་ནོ་གི་ད། དེ་གོ་རྒྱུ་ཟིག་ཡོད་ནོ་དེ་མོ། ཡ་ད་ཅི་ཁོ་ཐག་གོ་བཤད་མི་དགོས། དེ་མོ་ཟིག་ཡིན་དང་ན་ད་སྨན་པ་ཟིག་ཡིན་དང་ན། རྒྱུ་དཔལ་འབྱོར་གཙོ་བོ་མི་འཛིན་ནས་སྔོན་ཆད་འུ་ཚོ་བོད་གི་སྨན་པ་ཡིན་ན། གཙོ་བོ་གཞན་ན་ཕན་ཟིག་འདོགས་རྒྱུ། སྨན་པ་ཟིག་ན་ངེས་པར་དུ་བ་གི་ཆ་རྐྱེན་བརྒྱད་ར་བརྒྱད་ཚང་དགོས་ན་ར་དེའི་ནང་གི་དང་པོ་མ་བོ་དེ། གཞན་ཕན་འདི་བྱམས་སྙིང་རྗེ་ལ་སོགས་པ་འདི་མོ། ནད་པ་ཟིག་ག་ལྟ་ན་ཨེ་བཟང་རྒྱུ་ན། འདི་མོ་བ་གི་ཆེས་ཐོག་མའི་ཁིར་གི་ཆ་རྐྱེན་ཡིན་ནོ་སྟབས། སྨན་པ་ཟིག་ཡིན་ན་ད་དེ་ཚང་དགོས་ནོ། དེའི་སྟབས་ཀྱིས་དེ་ལྟ་བུའི་དབང་གིས་དཔེ་བཞག་ན་འུ་ཚོ་བོད་སྨན་གྱི་ནང་ན། ད་སྔོན་ཆད་ཚོ་ན་ཅིག་སྨན་ཆི་མོ་བཙའ་ཡ་ཟིག་ཡིན་ན་ར་སྨན་པོ་འདི་མོ་འདི་མོ་ཟིག་གཏན་འཁེལ་ཅིག་ཡང་མེད་ནོ། ད་བབ་གི་མེད་གི་ཟེར་ན་རེད། ད་ར་གང་ལྟར་གི་ད་ཅིག་ཚོང་ཁོ་ན་རྒྱག་རྒྱུའི་ཆེད་དུ་བ་གི་ཅིག་གཏན་འཁེལ་བྱས། དེ་མོ་ད་ཡོད་གི་མེད་གོ་གི། དེ་མི་ཚད་གི་ད་འུ་ཚོ་ད་གི་ཡང་སྨན་ན་བྱིན་རླབས་རྒྱག་རྒྱུ་གོ་ནོ། སྨན་པ་ཟིག་ཡིན་དང་ན་ཁིར་གི་ད་གི་ད་སངས་རྒྱས་སྨན་བླ་ལ་སོགས་པ་འདི་མོ་གི་དབང་ལུང་ལྗགས་གསུམ་ཡང་ཐོབ་དགོས་ནོ། དེའི་རྗེས་སུ་ད་གི་ད་ལྷག་པའི་ལྷ། སྨན་གྱི་ཕྱོགས་ཀྱི་ལྷག་པའི་ལྷ་ཁྱད་པར་བ་གང་རུང་ཟིག་གི་བསྙེན་པ་ལ་སོགས་པ་བཏང་། དེ་ནས་ད་སྨན་ན་བྱིན་རླབས་ལ་སོགས་པ་བརྒྱབ། ཨོ་དེ་ཡི་ད་ལས་ན་ད་སྨན་སྟེར་གོ་ནོ། དེ་འཕྲོ་ད་སྟེར་སྟངས་གི་སྟེང་ནས་ན་ར་ད་ཁིར་གི་ཆི་ཟེར་གོ་ནི་རེད། ཚོད་ལྟ་རང་བཞིན་ཟིག་དེ་ནས་ད་གི་ཆི་ཟེར་གོ་ནི་རེད། ཉམས་མྱོང་རང་བཞིན་ཟིག་དེ་མོ་གི་བ་གི་སྟེར་ལུགས་ར་མང་ང་ཟིག་ཡོད་ནོ། ཚོད་ལྟ་རང་བཞིན་ལྟ་བུ་ཡིན་གྱི་ན་དཔེ་བཞག་ན་ནད་པ་ཅིག་ཅིག་བ་གི་ད་ནད་མང་ང་ཟིག་གི་བ་གི་ཞོག་ར་སྒོར་མོ་ན་རྩིས་ད་བོ་ནི་དེ་མོ་འདྲ་ཡིན་དགོ་ན་ཕལ་ཆེར་ཅིག་སྨན་པས་ཡང་ན་ཅིག་ནད་དེ་ད་ཨ་ཐུར་ངོས་མ་ཟིན་ནི་འདྲ་འདྲ། ད་དེ་མོ་ཡིན་དང་ན། ཕལ་ཆེར་སྨན་པ་གི་ར་ད་འདི་ཨེ་ཡིན་ན་ག་ཨེ་ཡིན་ན་དཔེ་བཞག་ན། མཁྲིས་པ་གཙོ་ཆེ་ན་འདྲ་འདྲ། ཡང་ན་དེ་མོ་གི་བ་གི་ཡང་ན་ཅིག་བ་གི། མ་ཡི་གི་བཟང་གི་ན་རླུང་ཤས་ཆེ་བ་ལྟ་བུ་དེ་མོ་ཡིན་ན་ཡང་དེའི་སྐོར་གི་སྨན་ཉུང་ཉུང་རེ་བྱིན་ནས་ད་ལི་ཁྱོད་སོང་བ་འདི་འཐུང་བ་ཚོད་ལྟ་ཟིག་བྱེད། ཕན་ན་ད་ཕྱིར་ར་ཤོག་ར་སྨན་ཁ་གསོ་རུ་ཟེར་གྱི་ན། འོར་གི་ཕྱིར་ར་ཡོང་ཡང་རྩ་བལྟས། དེ་ནས་ནད་གི་འགྱུར་ཕྱོགས་ཆི་ཡོད་གི། དེ་དང་བསྟུན་ནས་ཡང་སྨན་སྟེར་གྱི་ལ་སོགས་པ། དེ་མོ་གི་བ་གི་བཅོས་ཐབས་ཁྱད་པར་བ་དེ་མོ་ཡོད་གི་ཡོད་གོ་གི་འུ་ཚོ་བོད་སྨན་གི། ཡིན་ན་ཡང་ད་ལྟ་འུ་ཚོ་ཚང་མས། ད་རང་གི་བོད་གི་སྨན་གི་ཁྱད་ཆོས་ར། བོད་གི་སྨན་པ་ཚོ་ཡིན་ན་ར་རང་གི་བཟང་གི་ན་མི་རིགས་ར་རང་གི་ནད་པ་དེ་ཚོ་ལྷག་བསམ་དྲོན་མོ་བཅངས་ངེས་ད་ལས་ན། ད་ཆི་ཟེར་གོ་ནི་སྨན་སྟེར་ལུགས་སྟེར་སྟངས། ཡ་དེའི་ས་ཡང་ནས་བབ་གི་ཁུར་གི་ཐབས་སྣ་ཚོགས་བཀོལ་གོ་ནོ་དེ་ཚོ་ཧ་དེ་ར་གོ་གི་མེད་ནི། ད་བོད་སྨན་གི་ཕན་མི་ཐོགས་གི་ཟེར། ཆི་ཟིག་ག་ཟེར་ན་དེ་ཡུན་རིང་བོ་ཟིག་ག་འཐུང་དགོ་གི་ཟེར། ད་གཞན་པ་དེ་ཕྱི་ལུགས་ཀྱི་སྨན་ལ་སོགས་པ་དཀར་ལེབ་ཆ་བོ་ཡིན་ན་ད་འཐུང་བཏང་ན་ནུས་པ་ད་ཐོན་འགྱོ་གི་ཅན་པོ། ད་དེ་མོ་གི་དབང་གི་རང་གི་བཟང་གི་ན་ནོར་དེ་རང་གི་ངོས་ཟིན་གི་མེད་པ་དེ་མོ་ལྟ་བུ་ཡོད་གོ་གི། དེ་རང་རང་སྐད་ཆ། ཡ་ད་གོང་གི་འདི་རིགས་འདི་ང་ངེས་ངེས་བ་གི་མྱིག་མེད་ནི་ཟིག་གི་མྱིག་ཡོད་ནི་ཟིག་ག་མེ་ཏོག་རྣམ་པ་སྣ་ཚོགས་ཀྱི་ཁ་དོག་བྱ་ཁོ་ནོ་ར་ཅིག་རེད་ད་ར། ད་འདི་རང་གི་ཅིག་གོ་མྱོང་དེ་མོ་ཡིན། དེ་ཡིན་དང་ན་ད་དེ་མོ་ཟིག་གི་ཆོག་ནི་ད་དེ་གི་ད་ད་ཟིག་ཁ་བྱང་དང་མཐུན་པའི། ང་རང་གི་བཟང་གི་ན་ནད་པ་ཟིག་ཡིན་པའི་ཆ་ནས་བོད་སྨན་ཆི་གི་འཐུང་ནི་ཡིན་ན་ད་སྔ་མ་ནད་ཆི་གི་དྲག་ནི་ཡིན་ན་ད་དེའི་ཕྱོགས་ནས་ད་གི་རང་གི་ཉམས་མྱོང་ཅུང་ཙམ་ཟིག་ད་མ་ར་ཁ་བརྡ་ཡེད་ཆོག་དེ་ཡིན། དེ་ཡིན་ན་ང་ཡིན་ན་ཡང་ཐོག་དང་པོ་ལོ་ན་གཞོན་པའི་སྐབས་དེ་ཚོ་ཡིན་གྱི་ན། ད་དེ་རིང་ནངས་ཀ་གི་འུ་ཆོ་ཞོར་ཟས་ར་སྐོམ་ཆུ་སྣ་མ་སྣ་ཚོགས་འདི་མོ་མང་མང་མེད་ཁི་ར། ད་དེ་ར་འུ་ཆོ་ད་དེ་80 90གི་མཚམས་ཟིག་ནས་བཟུང་སྟེ་ད་འུ་ཆོ་ཚང་མས་ཤེས་གསལ་ལྟར་དུ་ད་ཞོར་ཟས་གི་སྐོར་འདི་ཡང་ཉུང་ཉུང་ཟིག་བུད་བཏང་ནི། དེ་ཡིན་ན་ད་རིག་རིག་གཉིས་ཀ་སྣ་བ་ཆུ་ཆུ་གོ་སྲིད་ནི་རེད། དེའི་ནང་གི་སི་ར་ལྷག་པར་དུ་ད་གི་སྟབས་ཐུག་སྟབས་ཐུག་མང་བོ་སྦྱོང་ངེ་འཐུང་ངེ་ན། ད་ལྟ་སྟབས་ཐུག་དེ་སྦྱོང་དོན་འཐུང་དོན་དེ་ཚོ་ལ་ཡང་རྒྱུ་མཚན་འོག་གི་ར། ད་དེ་མོ་དེ་མི་བཤད་ཅིག་བཤད་ད་ཅིག་ཡང་ཅིག་ནང་ན་ཅིག་ཤོམ་བཤད་ན་འདྲ་རང་གི་ཅིག་བ་གི་ཅིག་ཆེ་ཚིག་ན་ཆེ་བཤད་ན་འདྲ་དེ་མོ་ཡག་གོ་ནི་ག་རིག་གི་དེ་མ་བཤད། གང་ལྟར་གི་སྟབས་ཐུག་མང་བོ་ད་ཕལ་ཆེར་ཟླ་ནས་ཟླ་མཐུད་ལས་བསྡད་ལས་ན་ད་ཟླ་བ་ལྔ་དྲུག་ཟིག་གི་རིང་ང་ད་ཕལ་ཆེར། སྟབས་ཐུག་དེ་བ་གི་རྒྱུན་ཟས་ལྟ་བུ་ཟིག་ཡིན་ལས། དེའི་རྗེས་ནས་ད་རང་གི་ཚོར་སྣང་ན་འགྲོ་ཐོན་དུས་ད་ཚོ་མིན་ན་ད། སྟབས་ཐུག་གི་ནུས་པ་ན་འགྲོ་ཐོན་ནས་ན་ད་ཕོ་ཁ་ནད་བཅོས་བཏང་ཟིག་ཕོ་ཁ་ནད་བཅོས་ནས་དེ་ནས་ད་སྐབས་དེ་ཡིན་གྱི་ན་ད་90གི་ནང་ཟིག་རེད། ད་སྤྱི་ལོ་གི་དབང་དུ་བཏང་ན་90ཆ་ཚིག་གི་ལོ་ད་1990ཆ་ཚིག་གི་ལོ་དེ་མོ་ཟིག་དེ་ད་དེའི་སྐབས་དེ་ང་ཡིན་གྱི་ན་ད་ལོ་40ཅིག་བུད་དང་ད་དང་། ཕལ་ཆེར་ད་40ད་བུད་ཡོད་ཀྱི་རེད། ད་བུད་མེད་ན་30 36 37ད་བར་དེ་མོ་ཟིག་ཡིན་ནས་གང་ལྟར་གི་ད་ང་ལོ་ཚོད་དེ་མོ་ཟིག་ད་དེ་ཆུང་ཆུང་ཆུང་གི་ད་དེ་མོ་ཟིག་དེ་ཡིན་ན་ད་དེ་ནས་སྐབས་དེ་ཡིན་གྱི་ན་ང་ད་དགོན་པ་གི་ལས་ཁུར་བ་དེ་མོ་གི་འགན་ཁུར་གི་རྒྱབ་ན་ཡང་ཡོད། དེ་ལ་ཁ་ད་ཅིག་དགོན་པ་གི་ཡང་ཅིག་དགེ་རྒན་ཟིག་འདྲ་འདྲ་དེ་མོ་ཟིག་གི་ཅིག་ཁྱིམ་མྱིང་ང་སང་གི་དེ་གི་དེ་མོ་ཟིག་གི་ཚིག་ཁ་ཟིག་ན་འདྲ་ཟིག་ར་ཡེད་གོ་ནི་རེད། དེ་གི་ན་ད་ཅིག་སྐད་གཅིག་གི་མགོ་གཉིས། འོ་ད་དེ་ཡི་ཁུར་ཡིན་ན་དེ་ལ་ཁ་ད་ད་རུང་ཕོ་ཁ་མི་བདེའི་ནད་ཅིག་བྱུང་། ད་དེ་མོ་ཡི་སྟེང་ན་སྐབས་དེ་ཙིག་ཟིག་ཅིག་ད་སྐབས་ལས་མང་ང་མྱངས་ནས་ད་དེ་བརྒྱུད་རིམ་ན་འགྲོ་མང་གི་ཡིན་ན་ཡང་ད་དེ་ཅང་རྙོག་བཤད་མི་དགོས། དེ་ཡིན་ན་ད་རིམ་གྱིས་རིམ་གྱིས་འོག་གི་ནད་དེ་ཇེ་སྡུག་ཇེ་སྡུག་ཇེ་སྡུག་ག་སོང་ཡིན་ན། ད་མཚམས་ཟིག་ག་ད་དེ་ཡང་ཅིག་ལོ་གཅིག་གཉིས་ཟིག་གི་བརྒྱུད་རིམ་རེད། ལུས་གི་ལྗིད་ཚད་གཙོ་ན་ད་ཕལ་ཆེར་ཅིག་རྒྱ་མ་80ཅིག་འབུལ་མི་འབུལ་ད་དེ་མོ། དེ་འཕྲོ་ད་བ་གི་ལུས་གི་ཤ་མདོག་ལ་སོགས་པ་ཐམས་ཅད་གོ་ཡིན་ན་ར། ད་བ་གི་འགྱུར་ཡི། ཧ་ཅང་གི་བ་གི་ཅིག་ད་ཅི་ཟེར་གོ་ནི་མི་སྡུག་གི་བ་གི་རྣམ་པ་དེ་མོ་ཐོན་ནས། ད་སྐབས་དེ་མཚོན་རྒྱུ་ན་ང་རང་གི་ཅིག་རང་ཉིད་ལ་ཤ་ཚ་ནོ་ཞིག་གི་ངེས་པ་དོན་གྱི་བ་གི་ཆོས་གྲོགས། དེ་འཕྲོ་རང་གི་ཅིག་སྦྱིན་བདག་ཡོན་བདག་གི་གྲངས་ཤ་ཉེ་རིང་ར་དེ་མོ་དུ་དེ་འཕྲོ་དགོན་པའི་ནང་གི་གྲྭ་རྒན་པ་ལ་སོགས་པ་ད་དེ་མོ་སྐོར་ཟིག་གི་ད་བ་གི་ད་ཆོ་འདི་ཡི་ད་བ་རྒྱུ་མ་རེད། ད་ཡང་མིན་ན་སོང་ངེ་ན་གི་ཅིག་ཕྱག་བཅུ་ན་འདྲ་ཡི་གོ་ནས་ན། གང་ལྟར་གི་ད་ལུང་བསྟན་ཟིག་རྒྱ་སྨན་བོད་སྨན་གང་ང་ཆད་ན། དེ་ཡི་ད་ལས་ན་གི་མ་ཡིན་ན་ད་བ་རྒྱུ་མ་རེད་ད་ཆོ། འདི་ཡིན་ན་ད། དཀའ་རྒྱུ་རེད་ཟེར་ནས་ད་དེ་མོ་གི་བབ་གི་རང་གི་ཡིན་ན་ར་གཞན་པ་མང་བོ་ཟིག་གི་གཙོ་བོ་ཅིག་ན་ལ་ལྟ་ཆོ་ད་དེའི་ཕྱོགས་ན་ལ་སྟོན་རྒྱུ། དེའི་ཕྱོགས་ད་ནས་བ་གི་སྐུལ་སློང་ཡིན་ན་མང་བ་ཡིད་ཐལ། ཡིན་ན་ར་ད་རང་གི་བསམ་བློ་བཏང་ཡོང་ན་གང་ལྟར་གི་སྐབས་དེ་ད་ཆི་ཟེར་གོ་ནི་རེད། རང་གི་འདི་གི་འདང་བརྒྱབ་ན་ཡང་ཅིག་ཁི་རེ་ཅང་བ་གི་ཅིག་སྣ་ཁུག་ཅིག་ནས་མི་བཟོད་ཀྱི་དེ་མོ་ཡང་མེད་གི། ད་དེའི་སྟབས་ཀྱིས་ཅིག་ན་ལ་རྒྱུ་གི་ཡང་གི་གི་བ་གི་ཕྱོགས་དེ་ཅང་ཡང་བསམ་བློ་ར་ཅང་མ་འཁོར། ད་དྲང་བོ་བཤད་ན་ཅིག་བཟོད་གླགས་མེད་པའི་བ་གི་ན་ཟུག་ལ་སོགས་པ་དང་སྐག་རྩིས་ཡོང་རྒྱུ་ན་ད་བ་གི་ནད་དེ་དེ་སྨན་པ་ར་དེ་མི་སྟོན་ཀ་མེད་ཡིན་གྱི་རེད་དེ་ར་ནད་གི་དེ་གི་རྩིས་ཡོང་ན་དེ་མོ་ཡང་མ་ཡིན་པར། ད་ཅིག་ཟེར་ཅི་ཟེར་གོ་ན་བཟོ་བད་ཀན་ཕོ་ཁ་གི་རིགས་འདི་ཅིག་འཇབ་རྒོལ་རང་བཞིན་གི་ནད་དེ་མོ་ཟིག་ཡིན་ནོ་སྟབས་གི། རང་གི་ཡང་ཨ་ཏར་ཁི་ཅིག་ཚོར་སྣང་ཆེན་པོ་མི་ཡོང་གི། དེ་ཡིན་ན་ད་ཅིག་ཡར་མར་དེ་ཅིག་བསྟན། དེ་མོ་ཡིན་ཡོང་ན་ད་རྒྱ་གི་སྨན་པ་མང་ཆེ་བ་ཟིག་གི་དེ་ད་དེ་གི་གློག་ར་དེ་སྐྱེས་ཡོང་ན་ཡང་ཅིག་བད་ཀན་གི་རིགས་གི་ཁུར་ཚོ་མྱང་འདོགས་ཤོག་གི་ཅིག་རེ་གཉིས་རེ། ཁུར་ཚོ་དེ་མོ་ཡང་མྱང་འདོགས་ཤོག་ནད་ངོས་འཛིན་སྟངས་དཀའ་མོ་འདི་མོ་རེད་ཟེར་གྱི། ད་ལ་ལ་གི་བཤད་ན་ཅིག་ཕོ་ཁ་ནང་རྨ་བུད་ད་བོ་གི་ཟེར་གྱི་ན་འདྲ། དེ་ཡི་སྟེང་ན་ད་དེ་རེམ་མ་བཅོས་ཀ་མ་ཡིན་ན་སྨན་བཅོས་མ་ཡིན་ན་ཕོ་ཁ་དེ་ཐེ་རྒྱུའི་ཉེན་ཁ་ཡོད་ནི་རེད་ཟེར་གྱི་ན་འདྲ། ཡང་གཞན་པ་སྨན་པ་ད་རྒྱ་སྨན་ལ་སོགས་པ་སྨན་པ་ཡང་གཞན་པ་ཚོ་གི་ད་ཕོ་ཁ་དེ་རུབ་རྒྱུ་གི་ཉེན་ཁ་ཡོད་ཀྱི། ད་གཟོད་བོད་སྨན་གི་བཤད་ན་དེ་འགག་ཟེར་གོ་ནོ་དེའི་རིགས་རེད་པ། ད་དེ་མོ་གི་ཉེན་ཁ་ཡང་ཡོད་ནོ། ད་དེ་མོ་གི་ཅིག་རྣམ་པ་སྣ་ཚོགས་ཟེར་གི། ད་གང་ལྟར་གི་ཕྱི་ལུགས་གི་སྨན་པ་དེ་ཚོ་གི་ད་མང་ཆེ་བ་གི་ད་གཤག་བཅོས་ཡེད་རྒྱུ་ར། དེ་འཕྲོ་ད་ཉལ་ཐང་ནང་ཐར་ར་ཅིག་རྒྱུ་མ་ཟིག་ན་འདྲ། ད་སྐབས་དེ་ཡིན་ན་དེ་རིང་ནངས་ཀ་ན་འདྲ་འདི་མོ་གི་ཡང་ཨ་ཅོ་ལྟ་སྐྱེ་དྲན་འདི། བརྟག་དཔྱད་གཅིག་གི་འཕྲུལ་ཆས་ན་ར་དེ་མོ་གི་སྔོན་ཐོན་མི་སྣ་བོ་ཟེར་གོ་ནི་ན་ད་དེ་མོ་ཡིན་ཚའོ་གི་པ། དེ་ཡིན་ན་ད་ཅིག་རྒྱ་སྐད་གི་བཤད་ན་ཅིག་ཝུའེ་ཁྲང་ཅི་ཁྲོ་ཟེར་གོ་ན་འདྲ། ཝུའེ་ཅི་ཁྲོ་ཟེར་གོ་ན་འདྲ། ད་དེ་མོ་གི་ཅིག་རྒྱ་སྨན་ཆུ་དེ་མོ་དག་ཟེར་གི་འདུག་གི། དེ་གི་ཁ་ནང་ཐར་ར་གློག་རྡོག་གོ་བཏང་གོ་ནི། རྒྱུ་མ་རྡོག་གོ་བཏང་གོ་ནི་ཟེར་གོ་ན། དེ་མོ་ཡི་ལྟ་གོ་ནི་ཟེར་གོ་ན་འདྲ། ཡང་ཅིག་དེའི་རྗེས་ཟིག་ནས་ཅིག་དེ་མ་ཡིན་པའི་ད་བ་གི་ཕོ་ཁ་ནང་ནས་བ་ལས་རྒྱུ་མ་ནང་རོགས་གོ་ད་བ་རྒྱུ་མ་ཁ་ཚང་བ་གི་བརྟག་དཔྱད་ཅིག་གི་ཡང་དེ་མོ་འཕྲུལ་ཆས་ཟིག་ཆུང་ཆུང་ཟིག་ཅིག་ཧྲན་ཏོག་ཟིག་ན་འདྲ་ཟིག་གི་ཆུང་ན་འདྲ་དེ་མོ་ཧྲན་ཏོག་ཆུང་ཆུང་འདྲ་འདྲ་དེ་མོ་ཟིག་ཡོད་ནི་རེད། དེ་ཧྲ་ནི་རེད་ཟེར་ནས་ད་དེ་མོ་རྣམ་པ་སྣ་ཚོགས་ཟེར་གི། ད་ནི་ད་བོད་སྨན་ན་ལྟ་ན་ཡང་བོད་སྨན་ན་ཁིར་གི་བོད་སྨན་གི་ད་བོད་གི་སྨན་པའི་དེ་ཚོ་གི་ཡང་ད་དཔེ་བཞག་ན་ཅིག་ཕྱག་འཚལ་གྱི་སྒྲུབ་སྦྱོང་ཡེད་ཀྱི། དེའི་ས་ཡང་ནས་ད་ལྟ་གི་བོད་སྨན་གི་ཡིན་ན་ར་སྨན་ག་འཐུང་ན་བཟང་འདི་འཐུང་ན་བཟང་ཟེར་གྱི། ད་བོད་སྨན་གི་ཡང་གཤག་བཅོས་ར་དེ་མོ་དེ་ཅང་བ་གི་ཧྲ་མི་ཧྲ་གི་ཁ་ས་དེ་མོ་ཅང་མེད་ནི་ཟིག། དེ་ཡིན་ན་རང་གི་ར་དེ་ཅང་བ་དེར་མི་བ་ར་མེད་གི། དེ་མོ་ཡིན་ན་ད་དེ་ནས་ད་རང་གི་ཡིན་ན་ར་བོད་སྨན་གི་སྨན་པ་སྐད་གྲགས་ཅན། ད་དཔེ་བཞག་ན་ཚུ་རྒྱལ་བའི་ཉི་མ་སོ་ཚེ་གི་སྐབས་དེ་གི་སྨན་པ་ཚེ་བཀྲ། དེ་ནས་ད་རྒན་ཕྱག་སོང་ནོ་ཨ་ཁུ་འཕགས་པ། ད་ལྟ་དཔོན་པོ་ད་སྨན་པ་མང་བོ་ཟིག་ག་བསྟན་ནི་རེད། ཡིན་ན་ཡང་ད་ཐོག་དང་དང་ཐོག་ཏུ་རང་གི་མཚོན་གྱི་ན་ར། ད་ཆི་ཟེར་གོ་ནི་རེད། སྨན་དེ་ཚོ་བ་གི་ཞིག་གི་ཇ་དག་ཡིན་འཐུང་རྒྱུ་མགོ་མ་སོང་། ཨ་གསར་གི་རྣམ་པ། ད་སྨན་པ་ཚེ་བཀྲ་ཟོ་བ་གི་སྨན་པ་བ་གི་བོད་ཁམས་ན་སྐད་གྲགས་ཅན་གི་སྨན་པ་ཡིན་ནི་རེད། ཡིན་ན་ཡང་ད་སྨན་པ་སྐད་གྲགས་ཅན་ཆི་མོ་ཡིན་ན་ར་རང་གི་ མ་ཧྲ་ན་རང་གི་སྨན་ནི་འདི་དེ་མོ་དུ་དུས་ཚོད་ལྟར་འཐུང་མ་ཐུབ་ནི། དེ་འཕྲོ་བ་གི་སྨན་ལ་ལ་བཟོ་བླངས་བཏང་ངེ་ན་བ་གི་རྫ་སྨན་དེ་བླངས་བཏང་ངེ། ད་ཅིག་ཉི་མ་10་ཁ་རེ་འཐུང་བཏང་ངེ་དེ་ནས་ཡང་བ་གི་འཐུང་མ་ཐུབ་སྤྱིར་བཏང་ནི་དེ་མོ་ར་གང་མང་མང་ཡོད་གི། དེ་འཕྲོ་བ་གི་དུས་ཚོད་དེ་དེ་ཡིན་ན་ར་སྨན་པས་བཤད་ནི་ལྟར་ར་འཐུང་མ་ཐུབ་ནི་ལ་སོགས་པ་དེ་མོ་གི་བ་གི་རང་གི་ལེ་ལོ་ར། སྙོམ་ལས་ར། དེ་མོ་གི་ཆི་ཟེར་གོ་ནི་ར་རང་སྟེང་ནས་མ་འཇོན་པ་མ་འཁྱོངས་པ་མང་ང་ཟིག་གི་དབང་གིས། ད་ཡང་བ་གི་ཟེར་རྒྱུ་ན། སྨན་ར་ནད་གཉིས་ཀྱི་ནང་གི་ནད་ལ་དབང་ར་འགྲོ་ཆེ། ནད་ཀྱི་དབང་དུ་བཏང་ནས་དེ་མོ་ཡི་ཅི་ཟིག་དེ་རིམ་བཞིན་རིམ་བཞིན་ནི། ད་ཅིག་ཁ་གསལ་རེ་ཡོད་ནོ་མ་གཏོགས་ཇེ་སྡུག་ག་འགྱོ་རྒྱུའི་རྣམ་པ་ད་དེ་གོ་ཚང་ཡིན་ན་ཡང་ད་དེ་དག་གི་ནང་ནས་གང་ལྟར་གི་ཨ་ཟོ་མྱི་འདི་རང་གི་ཡིད་ཆེས་ཡོད་པ་དང་། རང་གི་བ་གི་བོད་སྨན་ཡིན་ན་གང་ཡིན་ན་སྨན་ཡིན་ན་ཆི་ཟིག་ཡིན་ན་ད་ཁ་ཏོན་དགེ་སྦྱོར་འདོན་ན་ཆི་ཟིག་ཡིན་ན་རང་ལ་ཡིད་ཆེས་ཡོད་པ་དང་རང་གི་བ་གི་གཏན་ཚིགས་རང་བཞིན་ཟིག་བྱེད་ཐུབ་ན་ད་དེ་ད་ཨ་གི་ཁྱད་པར་བ་ཟིག་རེད། ད་དེའི་རྗེས་ནས་སྨན་པ་ཨ་གི་ཕོག་པ་ཞོགས་པ་སང་དེ་བ་སང་གི་སྨན་ལོ་ཁ་ཤས་འཐུང་ནི་རེད། དེའི་ད་ངེས་པར་དུ་བ་གི་ད་ཕྱིར་ར་བསྐོར་བཏང་ཐལ། ད་རང་གི་བ་གི་ཧ་ར་ངེས་ངེས་བ་གི་ཅིག་ག་གཏུག་གི་བཞག་གོ་ནོ་ད་རང་གི་ར་ཨེ་ད་བ་རྒྱུ་མ་ར་བསམ་ཆི་ཚིག་སྐབས་དེ་ན་ངས་ད་ཅི་གོང་ནས་བཤད་ནོ་ང་ལོ་30་ད་མ་རེད་འདི་34། གང་ལྟར་གི་30་40འི་ཁ་མཚམས་ན་བོ་ནི་མྱི་ཟིག་རེད་མོ་ར། ད་ང་ཚོའི་མདོ་དབང་གི་ཉིས་ཐོག་གི་ཀླད་དུ་ན་དགོན་པའི་སློབ་ཁང་ནི། ད་དེ་ཡར་སྐས་རྐང་ཟིག་དེ་རྒྱ་སྒེར་ཆ་ཁ་ཟིག་ཡོད་མེད་དེ་མོ་ཟིག་ཏུ་དེའི་སྐས་རྐང་དེ་ཡར་འགོས་ཡི་སོང་ན་མར་ཧོ་དགོ་ནི་ཚུལ། མ་གཉིས་རེ་ཟོ་མ་བྱས་ན་ཡར་མི་ཐོན་ནི་དེ་མོ་རེད། ཡིན་ན་ཡང་ད་ཨ་ཁུ་འཕགས་པ་ཞོགས་པ་སང་གི་སྨན་དེ་ཡིན་ན་སྨན་ཟིག་འགྲིག་ལམ་ཅན། ཁུར་གི་སྨན་དེ་སྨན་པ་ཁོ་རང་གི་བཤད་པ་ནང་བཞིན་དུ་མ་འཐུང་ན། དཔེ་བཞག་ན་དྲོས་ཇ་འཐུང་རྒྱུའི་སྨན་དེ་བརྗེད་སོང་ཡིན་ན་ཕྱི་ཇ་འཐུང་ན་དེ་འཕྲོ་རང་གི་མི་བདེ་རྒྱུའི་ཚོར་བ་ཟིག་ཡོང་རྒྱུ་ཡོད་ད། དེ་མོ་དེའི་དབང་གི་ད་སྨན་དེ་ཟོ་ད་བ་གི་ཁུར་གི་དུས་ཚོད་ལྟར་ཇ་དག་ཡི་བ་གི་ད་ལོ་གཅིག་ཟིག་འཐུང་བཏང་ནོ་དེའི་སྟབས་གི་ད་ཞེ་གི་རང་གི་བད་ཀན་གི་ཕོ་ཁ་གི་ནད་དེ་ཟོ། འོ་ད་བ་གི་མིག་མཐོང་ལག་ཟིན་གི་བ་གི་ནད་དེ་ད་ཆི་ཟེར་གོ་ནི་རེད། ཧར་ཀོ་རི་དྲག་རྒྱུ་གི་བཞོག་ག་ད་ཁ་ན་འགྲོ་འཁོར་རི། ད་ཅིག་ཟ་མ་ཟོ་ཡི་ག་ཡིན་ན་ར་ཡོད་ནི། ད་སྔོན་ཆད་ཡིན་གྱི་ན་དེའི་སྔོན་ཆད་དུ་ཟོ་ཡིན་གྱི་ན། ནང་ཆུ་འཐུང་ས་མེད་གི། ཉི་མ་གོང་དྲོས་ཇ་དེ་ཟོ་ད་ཅིག་གོ་རེ་རེ་ཟ་གྱི་ན་འདྲ། ཤ་ཟོ་ཡིན་ན་ར་ད་ཅིག་ཆི་ཟེར་གོ་ནི་རེད། ཁམ་བུ་ཏོག་གསུམ་ཟིག་ཟོས་འཇོག་གྱི་ན་དེ་ནས་ད་བཞག་སོང་ཡིན་ན་ད་བ་གི་ཡི་ག་མེད་ལ་ད་ཟ་མི་ཐུབ་གི། དེ་ཡིན་ན་ད་ཕྱི་རོ་དུས་ཚོད་5་6་གི་བར་དུ་ཟོ་ཡིན་ན་ད་ཡར་རྒན་ནམ་ཡིན་ན། ཁོ་ཟིག་ག་ད་དཀར་བོའི་སྤྱིར་བཏང་གི་ཨ་ཟི་ཇ་འཐུང་གཅིག་གི་དཀར་བོ་ཆུང་ཆུང་ད་དེ་མོ་ཟིག་གི་ཅིག་སྐད་ཟིག་དེ་མོ་ཟིག་འཐུང་བཏང་ན་ད་དེ་ཧ་ན་ད་བ་གི་ཉལ་ལ་མི་འགྱོ་ནི་དེ་མོ་ཟིག་ཡིན་ན་ཡང་ད་ཨ་ཁུ་འཕགས་པ་གི་སྨན་དེ་ཟོ་ད་ཅི་ངས་གོང་ནས་བཤད་ནོ་སྨན་འགྲིག་ལམ་ཅན་ནས་ནི་རང་གི་ར་དེ་ལྟར་འགྲིག་ན་འགྲོ་བརྩིས་ནས་འདི་ད་དེ་ལྟར་འཐུང་མ་ཐུབ་རེད་ད་མི་ཉན་བསམ་ནས་དེ་རིང་ཅིག་ཟིག་ཐག་རིང་ཟིག་འགྱོ་གོ་ནི་ར། ད་སྨན་ར་ཆུ་ར་དེ་ཁྱེར་རེ། དེ་གིས་སོང་ནི་ད་དེའི་སྐབས་ཀྱི་ང་ཚོ་ཁ་ཡ་ནར་རྫ་གི་དེ་གྲྭ་དཔང་གཡོག་དེ་ཚོ་དེ་རིང་ནངས་ཀ་ང་ཚོའི་དགོན་པ་ན་མང་ང་ཡོད་ནི་དེ་དཔང་གཡོག་ཚོ་ད་ས་ནི་རེད། ཁར་ཁུར་གི་ང་གི་ངེ་ངེ་ཁམས་པ་མ་ལག་ན་དགའ་ལུགས་ཤོར་ཡིན་ན་ད་འདི་ལྟོས་ར་ཟིན། ཟ་མ་ཟ་རྒྱུ་རེ་གཉིས་ཀྱིས་དེ། སྨན་ཏག་ཏག་འཐུང་གི་འདུག་གི་འདིའི་ཚེ་ནས་མེ་ཏོག་ཅན་ལེན་འདུག་གོ་ཡེ་གོ་ན་ཡིན་ན་ཟེར་ནས་ཁར་ཁུར་གི་དེ་གི་ད་ཀི་རི་ར་རྩི་ནར། ཡིན་ན་ར་ད་སྨན་མི་འཐུང་ཀ་མེད་དེ་སྨན་མ་འཐུང་ན་དེ་ཟ་མ་ཉལ་ལ་མི་འཇུག་གོ་མོ། འོ་དེ་མོ་ཡོང་ནི་ད་དེའི་རྗེས་ནས་ལོ་ཁ་ཤས་ཨ་ཁུ་འཕགས་པའི་སྨན་དེ་འཐུང་། ཨ་དེ་ཡི་ད་ལི་ན་ད་དུས་རྒྱུན་ནས་ཡང་ཨ་ཆུ་ང་ཚོའི་རྫོང་ཐོག་ཏུ་ན་ད་ཡང་སྨན་པ་ཟིག་ཡོད། ད་དུ་སྨན་པ་དུ་གཞུག་ནས་ད་དང་ཐོག་དང་པོ་ཁོ་རང་ཡོང་དུས་གྲྭ་བ་རེད། ད་དུས་རྒྱུན་ནས་ཡིན་ན་ད་སྨན་པ་དུ་ཡིན་གྱི་ན་ད་གི་འདུས་སོང་། ད་དེ་ལྟ་ནས་དེའི་སྨན་གི་ད་ཞེ་གི་ཕྱིར་ར་བསྐོར་དང་། ད་དེ་མོ་ཡི་ད་ལི་ན་ད་ང་རང་ཉིད་ལ་མཚོན་གྱི་ན་ད་ཧ་ར་ས་ར་ད། ལོ་800་ཟིག་གི་རིང་ང་ད་བོད་སྨན་དེ་ཁ་ནས་མ་ཆད། ད་ཨ་ཐུར་ཡིན་ན་ར་ད་བ་གི་ཟླ་བ་གཅིག་ག་བ་གི་མ་ཎི་འགྲོ་ཧྲིལ་བཏང་ན་ད་ནི་ཡང་མཐོང་ནས། ད་སྨན་པ་བཟོ་ཡིན་ན་ར་ད་ཞིག་གོང་ནས་བཤད་ནོ། འོ་ད་ཅིག་རིག་རིག་གཉིས་ཀ་ར་མ་བསྟུན། ད་གང་ལྟར་གི་དེའི་རྗེས་ནས་བུ་ལས་ད་ཅིག་སྨན་པ་སུའི་ལག་ནས་བོད་སྨན་ལེན་དགོས་ནི་དེ་དག་གོ་བླངས་ངེས་ད་ལས་ན་ད་ཡིན་རུང་མཐོང་ནས། དེ་ཡི་ད་ལས་ན་ད་ལོ་40་ཅིག་ཕལ་ཆེར་ད་45། གང་ལྟར་གི་ལོ་40་ཟིག་ག་བུད་ནས་ཚར་དེ་ད། ད་ཅང་རང་གི་ཅང་སྒྲུབ་སྦྱོང་བཟོ་དུས་ཅང་ཕྱག་འཚལ་གྱི་ན་འདྲ་དེ་མོ་ཅང་ཆེན་པོ་བ་གི་ཡོད་ནི་མ་རེད། ང་མྱི་ཡང་མོ་ཟིག་མྱི་བ་གི་ཡ་མ་ཡང་ལེ་ལོ་ཅན་དེ་མོ་ཟིག་ནུས་སྟབས་གི་ཅང་མ་བ་གི་རེད། ཡིན་ན་ར་ད་ཅིག་ཁ་ཏོན་འདི་བོ་ར་དེ་མོ་དུ་ཅིག་བཏོན་ནས། ལྷག་པའི་ལྷ་ལ་དད་པ་རྩེ་གཅིག་བྱས་ནས་བླ་མ་དང་ལྷག་པའི་ལྷ་ངོ་བོ་དབྱེར་མེད་དུ་གསོལ་བ་བཏབ། ད་སྨན་དེ་ཚོ་ཡིན་ན་ར་རང་གི་བ་གི་སྨན་ལ་སྨན་གྱི་འདུ་ཤེས་བཞག་ནས། འོ་ད་རང་གི་ཡིན་ན་ཅིག་སྨན་བླ་འདོན་རྒྱུ་ན་འདྲ། སྨན་བླའི་གཟུངས་འདོན་རྒྱུ་ན་འདྲ། ད་རང་གི་ནམ་རྒྱུན་གི་ཁ་ཏོན་བྱེད་པའི་བ་གི་སྔགས་ལ་སོགས་པ་དེ་ཐམས་ཅད་གོ་སྨན་འདྲ་དེ་སྔགས། འོ་ད་དེ་མོ་ཡི་ད་ལས་ན་དེ་ཡི་ད། ཡིན་རུང་བ་ཟིག་མཐོང་དུས་ད་ཚོ་ད་ལོ་40་ཟིག་ཐོན་ནས་ད། རིམ་གྱིས་རིམ་གྱིས། སྔོན་ཆད་བ་གི་ད་ཅིག་བ་ཀུན་གི་གཅིག་རེ་ཡ་གཉིས་རེ་ཡ་རྒྱ་སྨན་བཟོ་ཡིན་ན་ར་བ་གི་ད་བ་གི་ཧོ་ཁ་ནང་ང་མ་བུ་ལི་ད་བོ་ཁི་ཡ་གཅིག་རེ་གཉིས་རེ་སེ་གོ་ནོ་ཐམས་ཅད་གོ། ནད་དུ་བཟང་རྒྱུ་ན་ཐམས་ཅད་གི་ད་བཏང་ཡིན་ན། དེ་ནས་ད་རིམ་གྱིས་ད་ཡི་གུ་ར་བ་གི་དགོན་པ་གི་གྲྭ་ཚང་གི་ཡིན་ན་ཆོག་གི། རང་གི་ད་ཤི་གོང་ནས་བཤད་ནོ་བ་གི་ཤ་ཚ་ནོ་རེ་ན་ནོ་དེ་རིགས་དེ་ན་ར་ད་ཁྱོད་ཅིག་སྐྱོན་མ་འོང་ཐ་གོ། ད་ཁོང་ཅི་ད་ཁྱོད་ན་ནང་ན་དུ་ལོ་བ་ར་ད་ཁྱོད་བ་གི། ད་ཅི་བ་རྒྱུ་མ་རེད། ཁྱོད་ཤི་རྒྱུ་རེད། ཁོང་ཟིག་དུ་འདོད་དང་ད་བ་གི། ནམ་ཟིག་ག་ཤི་སྐད་གོ་རྒྱུ་ཡིན་ན་ས་མ་ར། ད་ཁྱོད་བ་གི་དྲག་ཐ་ཆི་ཟིག་གིས་དྲག་སོང་ནི་རེད། གང་ཟིག་གིས་བ་གི་ཧྲ་སོང་ནི་རེད། གཤག་བཅོས་འདྲ་ཡིན་ནི་མིན་ན། ད་མང་བོ་གི་ད་ཟིག་གི་དེ་ད་གཤག་བཅོས་འདྲ་མ་ཡིན། ཡིན་ན་ར་ད་བོད་སྨན་འཐུང་གིས་དྲག་ཐ་ཟིག་ན་མང་བོ་ཟིག་གི་ན་འགྱོ་གི་མེད་གི། བོད་སྨན་འཐུང་གིས་ད་ཅིག་ཨ་དཀའ་ཟིག་ནོ། ཕ་ཕྱོགས་གཞན་པ་གི་བ་གི་ཅིག་སྨན་ཁང་བཙལ་ཡ། ད་ཟིག་ཅིག་བ་གི་རྒྱལ་ས་པེ་ཅིན་འདྲ་འདྲ་གཞན་དང་གཞན་གི་བ་གི་ཅིག་སྨན་ཁང་བཙལ་ཡ་ནི་འདྲ་དེ་མོ་ཆོ་སོང་བསྟན་ཟིག་པ། དེ་མོ་ཟེར་ནི་མང་གི། ཡིན་ན་ར་ད་ངས་དེ་མོ་ཟིག་འགྱོ་ར་མ་མི་ཐུབ་གི། འགྱོ་ར་མི་འགྱོ་སྐྱིད་གོ་ར་ཡོད་ནི་མ་རེད། དྲང་མོ་ཟེར་ན་གྲྭ་གྲྭ་རྐྱང་རེད། དེ་ཡི་དུས་ད་ཙམ་ན་དེ་མོ་ཅིག་ག་ར་མ་སོང་། ད་བོད་སྨན་ག་འཐུང་བ་འདི་འཐུང་བ་ཟེར་ན་དེའི་བ་གི་མང་བོ་ཟིག་གི། ད་ལྟ་ཁོང་ཟིག་ར་འཐུང་བ་ར་དེ་ཧ་མདོག་མེད་གི། བ་གི་གོ་མི་ཆོད་གི་ཟེར་ནོ་གི། ཆི་མོ་རེ་འཐུང་བ་ཟེར་ན་ད་ཅིག་ཟླ་རེ་འཐུང་བ་ཟེར་ན་ཉི་མ་བཅུ་ཁ་རེ་འཐུང་བ་ཟེར་ན། དེ་མོ་རེད། ད་ང་ན་འདྲ་དེ་མོ་གི་ཡུན་རིང་ང་འཐུང་དང་ཟིག་མེད་གི། དེ་ཡི་ད་ལས་ན་ད་དེ་ལྟར་དུ་བ་གི་དེ་ཡི་བོད་སྨན་འཐུང་ངེ་ད་ལས་ན་དེ་གི་ད་ནད་ཡོངས་སུ་རྫོགས་པ་དྲག་སོང་། ད་དེའི་རྗེས་ནས་བཟུང་སྟེ་ད་ཚེ་སྨད་ལ་ཐོན་དང་ད་ལོ་50་ཡར་ར་བུད། དེ་རིང་ནངས་ཀ་ན་ད་ང་ལོ་60་ཟིག་རེད། ད་ར་ཡིན་ན་ར་ད་ངས་བཤད་གོ་ནོ་ལས་ན་བ་གི་ནད། ད་དེ་རིང་ནངས་ཀ་ད་ནད་ཅིག་བ་གི་ངོས་བཟུང་འཇོག་ཅིག་ནད་ཆེན་པོ་ཟིག་རང་གི་ར་འདང་བརྒྱབ་ན། འདིའི་ཕྱོགས་འདི་གི་ད་ནད་འདི་ད་ཅིག་ཐ་ག་འདོར་ཅིག་ཅིག་ད་བ་གི་རང་གི་བལྟས་ན་བ་གི་མེད་གི། ད་དུ་མེད་ནོ་དུ་ང་རང་གི་ཡིན་གྱི་ན་གཙོ་བོ་དུ་གང་ཡིད་ཆེས་གི་ཡོད་ཟེར་ན་གཙོ་བོ་དུ་བོད་སྨན་དུ་མོ་ལོ་མང་ང་ཟིག་འཐུང་དང་ནོ་གི། ད་བོད་སྨན་དེ་རིགས་ག་ད་དྲང་མོ་བཤད་ན་དེ་དག་ལ་ད་ཡིད་ཆེས་གཙོ་བོ་བྱེད་གི་ཡོད། ད་དེའི་ས་ཡོང་ནས་ཀྱང་ཚོགས་བསགས་སྒྲིབ་སྦྱོང་ཆེན་པོ་བྱེད་མ་ཐུབ་ནོ་མ་གཏོགས་དེའི་བ་གི་དགེ་བའི་རྩ་བ་ད་བྱེད་ཐུབ་བོ་རྒྱུ་ནི་ད་ད་བ་གི་ཡིན་པ་གཞིར་བཞག་ཡིན་ན་རེད། ད་ར་ད་གཙོ་བོ་ང་མཚོན་གྱི་ན་དེའི་ཕྱོགས་ན་ཅང་ཆེན་པོ་མེད། ད་མེད་ན། ངས་ད་ཞིག་གོང་ནས་བཤད་ནོ། ང་ཧོ་ཁ་གི་བད་ཀན་ཧོ་ཁ་གི་ནད་དུ་བ་གི་ཆེས་བ་གི་སྡུག་གོ་ཡིན་ནི་སྐབས་དེ་ད་ངས་ད་ཞིག་གོང་ནས་བཤད་ནོ། སྐྱིད་རྐང་དང་ཆ་ཚིག་གི་དང་ཡིན་ན་ར་མི་བུད་ནོ། དང་བོ་ཡ་ར་འགྱོ་ན་མ་ཧྲི་འགྱོ་གོ་གི། དེ་རིང་ནངས་ཀ་ཡིན་ན་ད་ཟི་ཐོག་སོ་ར་ཀ་མོ་གི་བ་གི་སྐྱིད་རྐང་ཅི་ན་ཐོག་སོ་ལྔ་ཐོག་དྲུག་ཐོག་བདུན་ཐོག་བརྒྱད་ཐོག་ཐ་ན་དགུ་ཐོག་དེ་ལས་ལྷག་གི་བ་གི་ད་གི་ཐོག་སོ་མཐོན་པོ་དུ་མོ་ཡིན་ན་ར་སྐྱིད་རྐང་ཐོག་ཅི་ན་ཡར་སྐོར་ཡིན་ན། ཨོ་ད་དེ་མྱི་བ་གི་ནད་མེད་ཅིག་འགྱོ་འགྱོ་ཡི་རང་ང་ཐག་གེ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 ་ཡ་ར་བུད་སོང་ན་བ་གི་ཅིག་ཚང་ར་མི་ཚང་། དུ་མོ་རེད། མ་ར་ཡོང་དགོས་དུས་ཡིན་ན་ར་ད་བ་གི་ཅང་ཞ་ཡི་ཆུང་ཆུང་ཟིག་ཐང་ངེ་ལྡང་ངེ་འཆང་ཡོང་ངེ་ཟེར་ན་དཀའ་མོ་རེད་དྲ། གང་ལྟར་གི་བ་གི་ ཡང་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 བ་གི་ཤར་རྒྱ་ཟིག་ཅག་གི་མ་ར་བུད་ཡོང་བ་ནོ། ཐོག་སོ་དེ་89་གི་བླ་ལ་ཡ་ར་བུད་བཏང་ན་ར། འོ་ད་ད་གི་དབུགས་ཟིག་ཙི་ཙི་ཙི་འཚང་རྒྱུ་ཟིག་ར་མེད་གི། ད་དུ་ངས་འདི་ཚོགས་པ་ནང་རྫུན་བཤད་བཤད་ལས་ཟེར་རྒྱུ་འོང་གི་མེད་གི། ལབ་རྒྱབ་བས་ཟེར་རྒྱུ་འོང་ནི། ད་དེ་དེ་རིང་ནངས་ཀ་ཡིན་ན་ར་ད་ངའི་ཉེ་འཁོར་ན་འོ་ནོ་དེ་ཐམས་ཅད་ཀུ་ར་ཤེས་ནི། ཚོགས་འདུ་ར་དུ་མ་སོང་ན་ཡི་གོ་དགོད་གོ་ནི། ཚང་མ་ད་ཅི་བོ་དེ་དགུ་ཐོག་བཅུ་ཐོག་དུ་མོ་ཡིན་ན། ཚང་མ་གློག་སྐུད་ནང་ང་བཙང་རྒྱུ་ཡི་དུས་ན། ངས་དེ་གློག་སྐུད་ནང་ང་བཙང་རྒྱུ་ཡི་འགྲོ་གོ་རེད་མ་བ་གི། དེ་སྐུད་རྐང་ཐག་ཅི་ན་བ་ལས་འགའི་བུད་འགྱོ་རྒྱུ་ན། ཧ་གི་ཚོ་གློག་སྐུད་ནང་ནས་དེ་ཡ་ར་ཐོན་དུས་ད་ཚོ་ང་སྔུན་ན་ཐོན་འདའ་བོ་ཅི་ན་འདྲ་དུ་མོ་ཡོད་གི། ད་དུ་ངས་ཆི་ཟིག་བཤད་གོ་ཅི་ན། གཙོ་བོ་ངས་ལོ་མང་ང་ཟིག་བོད་སྨན་འཐུང་དང་། བོད་སྨན་གི་ནུས་པ་རེད་ད་ལྟ་ཟེར་གི་ཡོད། འོ་ད་དུ་མོ་ཟིག་རེད། དེའི་ས་ཡོང་ནས་ད་དཔེ་བཞག་ན་ནད་ཆུང་ཆུང་ཟིག་དཔེ་བླངས་ན་ཡང་འུ་ཅོ་ཚང་མས་ཤེས་གསལ་ལྟར་དུ། གནའ་གི་འུ་ཅོ་ནད་ཡམས་ཐུ་མོ། ནད་ཡམས་ཙ་ཡ་བོ་ད་འུ་ཅོ་དེ་གི་དུ་ཡོང་ནས་ལོ་དུ་ལྟ་བུ་ཡིན་གྱི་ན། ཡང་ད་གི་འུ་ཅོ་ང་རང་གིས་མཚོན་གྱི་ན་ར་ད་ད་གི་དེའི་ནད་ཡམས་གི་དུ་ནས་ཅིག་ཆི་ཟེར་གོ་ན་ར། མ་འགའི་ཟིག་ཟིག་ན་ར་ཡང་ཙི་ཙི་ཟིག་ཅིག་ཚོར་བ་ཟིག་ཙི་གེ་ཟིག་ཡོད་ནི། ཅིག་བདེ་མི་བདེ་ཟིག་གི་ཚོར་སྣང་ཟིག་ཙི་གེ་ཟིག་ཡོད་ནི་དུ་མོ་ཟིག་རེད་དེ། ཡིན་ན་ཡང་ད་སྐབས་དེ་མཚོན་གྱི་ན་ར་ད་ལྟ་གི་བོད་སྨན་གི་བཤད་གོ་ནོ་བོད་གི་སྨན་པ་རྒན་པ་དུ་ཟོ་གི་བ་གི་ཁིར་གི་ལག་ཐབས་ར་དུ་ཟོ་གི་སྨན་པའི་ཡིག་ཚང་གྱི་ན་མན་ངག་ལྟར་དུ། ད་ཚ་ཐང་སྐུ་ཡི་འཐུང་རྒྱུ། ལོ་གྱོན་མ་འཐུང་རྒྱུ། ནག་པོ་དགུ་བསྒྱུར། ས་ཡང་གི་བདུག་རྒྱུ་ལ་སོགས་པ། འོ་དུ་མོ་ཏག་ཏག་ད་གི་ད་གི་ལག་ལེན་ན་བསྟར་བས་ན། དེ་ཡི་ད་ལི་ད་དེའི་སྔོན་དུ་ཡིན་གྱི་ན་ང་ཨ་ཐུར་གི་དུ་རིགས་དུ་ནད་ཡམས་མ་ཡོང་སྔོན་དུ་ལྟ་བུ་ཡིན་གྱི་ན་ང་ཨ་ཐུར་གི་བ་གི་དྲུང་ཤག་འཇོག་ཁ་ཙམ་མོ་ཟིག་ཡིན་ན་ར་ད་ནད་ཡམས་གི་ལོ་དུ་ནས་བཟུང་སྟེ་ད་ཚ་ཐང་ར་ཚ་སྨན་དུ་མོ་མང་ང་སྦྱོང་ངེ་འཐུང་ངེ། སྦྱོང་ངེ་ཟེར་སྐུ་ཡིས་འཐུང་ངེ། ལོ་རྒྱུན་མ་ར་དུ་ཡག་གི་འཐུང་ངེ། ད་སྨན་པ་གི་བ་གི་ཁིར་གི་མན་ངག་ར་བ་གི་སྨན་པའི་བཤད་ན་ལྟར་ར་དུ་ཡི་འདྲེ་ཡོང་། དུ་ནས་ད་ལོ་གསུམ་གི་རྗེས་སུ། ད་ངའི་ལུས་གི་སྟེང་གི་ད་གི་ཆི་ཟེར་གོ་ནི་རེད། ཆམ་པ་གི་བ་གི་ཆམ་པ་ཕོག་ནི་བ་གི་ཆམ་པ་ཟིག་ད་སྣ་གི་གོ་ན་ཆོག་ནི། ཆམ་པ་ཕོག་ཀ་ས་མོ་གི་བ་གི་དེའི་ཆི་ཟེར་གོ་ནི་ནད་དུ་ཡང་མེད་ནས་ལོག་སོང་། ད་ད་ལྟ་ལྟ་བུ་ཡིན་གྱི་ན་དུ་ནས་བཟུང་སྟེ་ད་ད་གི་འུ་ཅོ་ཆམ་ནད་དུ་ད་འཇིག་བསྡད་ནས་དུ་སི་ན་ལོ་ད་ཧ་ཙེར་ལྔ་དྲུག་ཟིག་འགོར་གོ་ཁ། འོ་ད་དེའི་རིང་དེ་ད་བ་གི་ལུས་གི་སྟེང་འུ་ཅོ་བ་གི་ཁབ་ཟིག་ཚད་མ་མྱོང་། ད་འུ་ཅོ་གཅིག་གི་གཅིག་ག་ཚང་མ་འཐེན་ཤག་སོང་དང་ད་ཟིན་ན་ཡང་གཅིག་གིས་སོང་ན་གནམ་ཁབ་རྒྱག་གི་མོ། འོ་ད་དེ་ནས་བཟུང་སྟེ་ད་བ་གི་ལུས་གི་སྟེང་གནམ་ཁབ་ཟིག་བ་གི་ཚད་མ་མྱོང་། གནམ་ཁབ་ཟིག་བ་གི་རྒྱག་མ་མྱོང་། འོ་དེ་ད་ཆི་ཟིག་རེད་ཟེར་ན། ད་ཁིར་གི་བོད་སྨན་ཟེར་གོ་ནོ་འདི་ད་འདི་གི་ཡིན་རུང་བོ་ཁིར་གི་བལྟས་ནས་དེ་ཡིན་ན་ད་བ་གི་ཁྱོད་ལུས་གི་སྟེང་གི་ནད་ལ་སོགས་པ་དེ་རྩ་བ་ཡོད་ནས་ད་བ་གི་གླེང་འཇོག་རྒྱུ་ད་དེ་མོ་ཟིག་རེད། ཡིན་ན་ཡང་ད་ད་ལྟ་འུ་ཅོ་ཚང་མ་གི་བ་གི་བོད་སྨན་འདི་ཡིད་ཆེས་ཅིག་ཅིག་བཤད་ནོ་ཡིད་ཆེས་མེད་ནོ། དེ་འཕྲོ་འཐུང་རྒྱུ་ཚག་ཀ་ཡེ། ཅིག་ཟིག་ན་སྨན་པ་ཙ་ཡ་ཟིག་གོ་གི་ཟིག་ན་ཡི་གོ་ཨར་ལང་ངི་ཤོག་གི་ཡོད་གི། བོད་སྨན་ཅིག་ཟིག་ན་བོད་སྨན་ཙ་ཡ་ཟིག་གོ་གི། ཉིག་ཟིག་ན་གྲུབ་ཆེན་ཟིག་གོ་གི། ཅིག་ཅིག་ཅིག་རེ་བ་གི་ན་ལ་རང་ང་ལོག་གི་ཚེར་མ་ལང་དང་ཁ་ན་འདྲ་དུ་མོ་ཡིན་འཇོག་ཁ་ག་དུ་མོ་ད་བ་གི་དེང་སང་གི་ཉིན་དེ་ཅུ་ཨག་སི་ཏ་ཆེ་གི་མོ། བ་དེ་ཡིན་ན་ཡི་གོ་ཤོག་གོ་གི་ཨང་སང་ཧ་འདོག་མེད་གི་ཟེར་གི་ནོ། ངུ་ཟོ་ཡིན་ན་ར་དུ་མོ། དེ་ནད་པ་དུ་མོ་མང་ང་ཁ་བརྡ་ཡེ་མྱོང་། ཁོང་ཚོ་སོང་གཅིག་ན་གཅིག་གོ་གི་ཟེར་གི། ཁོང་ཚོ་སོང་ང་དེ་སྨན་པ་ཙ་ཟིག་ཡིན་ཟེར་གི། སྨན་པ་ལ་ལ་ཚོ་ངོ་ཟིག་རུ་གོ་མྱོང་། དེ་སྨན་པ་གི་ཙ་ཡ་ཟིག་ཡིན་པས། སྨན་པ་སྐད་གྲགས་ཅན་ཟིག་ཡིན་པས། ཡ་ཆི་རེད་ཧན་མི་ཐོགས་པ་ཟིག་ན། བ་ད་སྨན་དུ་འཐུང་ཧན་མ་ཐོགས་ཐུག་ཡ་ཆི་གི་མ་ཐོགས་ཐ་ཟིག་ན། ཉི་མ་ལྔ་མི་ནི་མ་འཐུང་ཟེར་གོ་ནི་འདྲ་འདྲ། ད་སྨན་ཟིག་སྟེར་གི་ར་འཐུང་མ་ཐུབ་ཐ། ད་ཉི་མ་ཆ་ཙིག་འཐུང་ངེ་ཆད་བཏང་ཟིག་ཨ་ཆོ་མང་ཆེ་བ་ཟིག་བོད་སྨན་གི་ཕན་ཐོགས་གི་མེད་ནོ་ད་ད། དྲང་མོ་བཤད་ན། གཙོ་བོ་ནད་པ་རང་རང་གི་བ་གི་སྨན་འཐུང་སྲོལ་ར། ཁིར་གི་བ་གི་སྨན་པའི་བ་གི་བཤད་ནི་ལྟར་ཁ་ལེན་ཚིག་རྩི་ན་འགྲོ་མ་ཧྲ་ད་ལི་ན། བོད་སྨན་གི་ཁིར་གི་བ་གི་བཅོས་ཐབས་གི་ཁིར་གི་བ་གི་ནུས་པ་ངོ་མ་བོ་ད་ཨ་ཅེ་རང་གི་ལུས་སྟེང་ལེན་མ་ཐུབ་ནོ་ད་གཙོ་བོ་ད་ང་རང་གི་ཉམས་མྱོང་ལྟར་ན་ད་དེ་མོ་ཟིག་ད་རེད་བསམ་གི་ཡོད། དེ་འཕྲོ་ད་དེང་སང་དྲང་མོ་བཤད་ན་ད་བ་གི་ཡང་ནད་པ་ལ་ལ་གི་ནང་ན་དེ་ཟེར་ནོ་གི་ད་ལྟ་རང་གི་ར་ཅིག་ཅིག་བདེན་གི་འདོད་ཀྱི་ཅིག་རེད། སྨན་པ་ལ་ལ་ད་གི་སྒེར་གི་སྨན་པ་ར་དེ་མོ་ཡིན་ན་སྨན་པ་ལ་ལ་ཟིག་གི་རང་གི་ད་གི་སྒེར་གི་སྡེབ་བོ་ནི་སྨན་ཡོད་གི་ཟེར་ནོ། སྒེར་གི་སྡེབ་ནོ་སྨན་འདྲ་སྨན་ཁང་ནས་བླངས་ནོ་གཉིས་ཀ་སྨན་ཨ་ན་མ་ན་ཡིན་པ་ལ་བ་གི་ཕན་ནུས་མི་གཅིག་གི་ཟེར་ནས་དེ་མོ་ཡོད་གི། ད་ལྟ་ད་དོན་དངོས་ཕལ་ཆེར་ཡིན་གྱི་རེད། ད་གང་ལྟར་གི་ད་འུ་ཆོ་ད་ཅི་གོང་ནས་བཤད་པ་ནང་བཞིན་རང་གི་ཡིན་ན་ར་ཆི་ཟེར་གོ་ནི་ཚང་མ་འདི་ནས་སྐུལ་སློང་ཡེད་ཀྱི་ཟིག་འུ་ཆོ་ད་ལྷག་པ་ལོ་ལོན་འདྲ་དེ་མོ་ཡིན་ན། བོད་སྨན་ན་སོང་ངས་ལྟ་ན་བོད་སྨན་གི་ནང་ན་ད་ཅི་ངས་གོང་ནས་བཤད་པ་ནང་བཞིན་གི་ད་འུ་ཅིག་ཅིག་སྙིང་རླུང་ཟེར་གོ་ནི་འདྲ་མགོ་རླུང་ཟེར་གོ་ནི་འདྲ་གཅིག་གི་རླུང་གཉིས་གི་རླུང་ཟེར་རླུང་ང་གདོང་དང་ནས་ནད་མང་ང་ཟིག་ཡོད་ནོ་སྟབས་གི་དེ་ཐམས་ཅད་གོ་ད་འུ་ཅིག་སོང་ངས་ན་བརྟག་དཔྱད་ཡེད་ན་ད། དེ་སྨན་ཁང་ཆེན་མོ་བཙལ་ཟིག་ན་ཁྱོད་ནད་མེད་གི་ཟེར་འཇོག་གོ་མོ། ལ་ལ་གི་ང་ཚོ་དུག་ཟེར་ཅོ་ཟེར་གི། ནད་མེད་ལ་གང་འཇོག་རྒྱུ་ཁོ། དཔེ་བཞག་ན་སྙིང་བ་གི་ཁོའི་སྙིང་མ་བདེ་དེ་གི་ཞིག་གི་རྐང་ལག་རྐང་བ་ཐང་བ་མ་ཐུག་ག་ཡོད་ནི་རེད། དེ་ར་ལག་པ་དཀར་བཞག་ར་རྐང་བ་དཀར་པོས་མི་ཤེས་ནི་ཚད་ལས་ནི་དེར་སྨན་པས་ནད་མེད་གི་ཟེར་གི་ཟེར། སོང་ངེ་ནང་གི་ལུས་ཕུང་ཡོངས་རྫོགས་བ་གི་བརྟག་དཔྱད་ལས་དང་ཡོང་བ་ར་ནད་མེད་གི་ཟེར་བཤད་གི། ད་ཅི་ཟེར་ངེས་ངེས་འདྲེ་དོག་གི་བ་གི་རྩིས་དང་ནས་ན་མ་འགྲིག་ནི་ཨེ་ན་ཆི་ཟིག་ཡིན་ན་གང་ཟིག་ཡིན་ན་ཟེར་ནོ་གི། ད་གཙོ་བོ་ཆི་ཟིག་རེད། རླུང་གི་རིགས་དེའི་བཟང་གྱི་ན་མགོ་གནོན་གཅིག་གོ་གོ་གདམས་པ་མེད་བཏང་ནི་དེའི་སྨན་དུ་མེད་བཏང་ནི། ད་རླུང་གི་རིགས་ཡིན་ན་དྲང་མོ་བཤད་ན་སྨན་པ་འུ་ཆོ་དེ་རྩ་བཟང་ཅན་རྩ་ཡ་ཟིག་གི་རྩ་བལྟས་དེ་ལས་ད་དེའི་རླུང་སྨན་འདྲ་དེ་སྟེར་གོ་གི་མོ། དེ་མོ་མེད་དུས་ཐ་ཚོམ་ན་ད་དེ་རིང་ནངས་ཀ་ནད་པ་མང་ང་ཟིག་བ་གི་ཅོ་ཅེ་ཅེ་རྙེད་གི་མེད་ནོ། ང་ད་དུས་ཟིག་རྒྱ་ཚང་ཟིག་རིམ་གྲོ་ཟིག་འདོན་གི་སོང་། ཉི་མ་གང་གྲོ་ཇ་འཐུང་གོ་རེད། ད་ཚོ་རྒྱ་མོ་ཨ་ཡེ་རྒན་མོ་ལོ་ལོན་ཟིག་གི་འདོན་རྒྱུ་བྱ་བ་དེ་འདོན་གོ་ནར་ཟིག་གི་ཨ་ཡེ་གི་ད་ཆུ་རྒོད་ཟིག་གི་ནང་གོ་རེ་སྐྱ་ཐོ་དེ་ཅོང་རྡོག་སྐྱ་ཐོ། དེ་མོ་ཟིག་ད་གི་ཆུ་རྒོད་ནང་ང་སྦང་བཏང་ཡིན་ན་ད་དེ་བོ་འཐུང་ཡིན། ང་ཆུ་ཤ་སི་ཁོ་འཐུང་། སྔོ་ཚལ་བ་གི་ཞིམ་པོ་མངར་མོ་མང་བོ་རྣམ་པ་སྣ་ཚོགས། ད་གི་སུ་ཡི་དེ་གི་དེ་ཨ་ཡེ་གི་དེ་ནི་ཨ་ཡེ་ལོ་ལོན་གོ་དེ་མོ་ཟིག་ཨ་ཡེ་ཧ་ར་ད་ཅན་ལོ་70ནང་ཨེ་ཡིན་བསམ་ཚུལ་ཚེ་མགོ་ལོག་དཀར་ལོག་དག་གི་དེ་མ་ཟིག་ད་ནི་ངས་ད་ཨ་ཡེ་དུས་ནས་ཨ་ནེ་ཁྱོ་འདི་མོ་ལོ་ལོན་ཟིག་གི་ཆེད་དུ་ཡི་བ་ནས་ཁྱེད་ད་གི་ཟེར་གི་ཅིག་ལོ་ལོན་ཡིན་ན་ད་ཅིག་ཤ་ཁུ་རེ་འཐུང་། རླུང་བཅོས་རེ་ཡེ་ལས་དེ་གི་དགོ་ནི་རེད་མོ་དེ་ཟེར་ར། ད་མོ་ད་གི་སྨན་པ་གི་ཟེར་གི་ར་ཁྱོ་ཁྲག་རྩ་མཐོ་གི། ད་གཅིག་འགྲིག་མེད་གི་གཉིས་འགྲིག་མེད་གི། དེ་ཡིན་ན་སྐམ་ལུག་གི་ཤ་ར་དེ་མོ་དེ་ཅི་ང་ར་ཟ་མི་ཉན། ད་བ་གི་ཐ་ན་ཤ་ཁུ་ར་འཐུང་མི་ཉན་དེ་ཟེར་གི་ཟེར། དེ་གི་ད་མོ་བ་གི་དེ་སྐྱག་གི་ད་ཟླ་བོ་ནི། དེ་ཡིན་ན་ད་མོ་བ་གི་དགོང་མོ་གཉིད་མི་ཡོང་གི། ཟ་མི་ཡི་ག་མེད་གི། དེ་ཟེར་གི། ད་དགོང་མོ་གཉིད་མ་ཡོང་ཟ་མི་ཡི་ག་མེད། དེ་ཡིན་ནི་ཨ་ཡུ་གི་ད་ཨ་ཡེ་གི་ན་ར་རྣམ་རྟོག་ཡེ་ལི། ད་ངེས་ངེས་ཅིག་བ་གི་འདྲ་འདྲའི་ཤག་ཤི་ལ་སོགས་པ་ཅིག་དེ་མོ་ཟིག་བ་གི་གནོད་པ་ཨེ་ན་ཟིན་ནོ། ད་དེ་མོ་ཏག་ཏག་འདང་གྱིས་དོག་ད་ངས་དེ་ཟིག་ད་བར་དེ་མོ་ཟིག་ནོ་ར་མི་ཤེས། ང་ཅི་བ་གི་བར་ཀ་འདེད་ཨེ་ཤེས། མོ་འདེབས་ནི་ཨེ་རི། མོ་བ་གི་ཅིག་ས་བོ་ཟིག་ཅི་ཅིག་ལུང་ཟིག་སྟོན་གོ་གི་ཅན་པོ་དེ་ཟིག་ད་ངས་དེ་ཟིག་ང་ནི་འདྲ་ལུང་སྟོན་ནི་ཟིག་ར་བོ་ནི་མ་རེད། དེ་ཅིག་བར་ཀ་རེ་ལྟ་ནི། མོ་རེ་འདེབས་ནི་ཡིན། དཔེ་ཆའི་ངོ་དེ་འདེབས་ནི་ཡིན། འདི་དེ་རིང་ཅང་མོ་དཔེ་ར་བཟུང་མེད། ད་དེ་མ་རེད། གཙོ་བོ་ཁྱོ་བོད་སྨན་ཟིག་འཐུང་བ་ཁྱོ་སོང་བོད་གི་སྨན་པ་ཟིག་སྟོན། དེ་ཟིག་རེད། ད་ཨ་ཡེ་བ་གི་བོད་སྨན་ན་ཡིད་ཆེས་ལྟ་བ་ཉིད་ན་མེད་གི། དེ་ནས་ངས་ར་ཡ་མཚན་དུ་ཆི་ཡིན་ན་ཡ་ཁྱོ་ཆི་ཟིག་ཡིད་ཆེས་མེད་ནི་ཟེར། ད་མི་དགེ་བྱ་རྒྱུ་ཡིན་རྒྱུ་ད་ཚན་རིག་ག་ཡིད་ཆེས་རྒྱུ་མང་དྲགས་སོང་། ད་དེ་གི་གློག་གི་ནང་བླངས་ངེ་བ་གི་དུས་གཅིག་མ་རིག་དུས་ཐ་ཚོ་ད་གློག་གི་རྩ་ཟིག་མྱང་ངེ་ད་ཅིག་ཤེས་རྒྱུ་མ་རེད་ཅན་པོ། ད་ཨ་ཡེ་གི་དུ་ད་སྐད་ཆ་དུ་ཡོང་གོ་གི། དེ་འདྲ་ངས་ར་དུག་ཟིག་ད་དེ་མོ་ཟིག་མ་རེད་ཟེར་ན། ད་བཅོས་ན་མི་འཇོན་ན་ཁྱོད་སོང་བ་ཚོད་ལྟ་ཟིག་བྱོས་མོ། ཁྱོད་སོང་བ་ཚོད་ལྟ་ཟིག་བྱེད་དུ་བྱེད། ཁྱོད་སོང་བ་བོད་སྨན་ལ་ཅིག་སྟོན་ན། དེ་གི་བ་གི་བཤད་ན་ལྟར་ཅིག་སྨན་བཅོས་ཟིག་གིས་ཨེ་ཕན་གི་ཅིག་ལྟོས་མོ། དེ་མ་ཕན་ན། ཁྱོད་ཁེར་རེ་གྱོང་ཆེན་པོ་ཟིག་མེད་གི་མོ། བོད་སྨན་ན་ལྟ་ན་དེ་རང་ང་བ་གི་བརྟག་དཔྱད་ལས་ནུས་ཐང་ཡིན་ན་སྒོར་མོ་800་བ་གི་མང་ང་ཟིག་འཆོར་རྒྱུ་ར་མེད་གི་མོ། སྨན་པ་ལག་རྩ་ཟིག་བལྟས་ནོ་ཁྱོད་སྒོར་མོ་ར་སྟེར་མི་དགོ་གི་མོ། དེ་གི་ཟེར། ད་ནི་ཁུར་ཆོ་མྱི་བདག་ར་དེ་རིགས་དེ་ར་ཨ་ཁུ་གི་བཤད་ནོ་རེད་གི། ད་ཨ་ཅོ་བོད་སྨན་ན་འཇོག་ཅིག་སྟོན་དུ་ཟེར། ད་དེ་ཟེར་ནས་ད་ནི་ཆི་ཟིག་བཏང་ནས་ན་ང་ར་ཅང་ཡང་ཚ་བོ་མ་ཤེས་ཐལ། མིན་ད་གང་ལྟར་གི་ཨ་ཅོ་ཚང་མ་ད་གི་ངས་བཤད་གོ་ནོ་རྒྱལ་མོ་འདིའི་དཔེ་མཚོན་པའི་ཨ་གི་ཚན་རིག་གི་བརྟག་དཔྱད་ཡོ་བྱད་སྣ་མ་སྣ་ཚོགས་འདི་ཡིད་ཆེས་རྒྱུ་མང་དྲགས་སོང་ཡིན་ན། དེ་ཡི་དང་ཡིན་ན་ད་རང་གི་ཡིད་བཞིན་གི་ནོར་བུ། ཨ་གི་བོད་གི་སྨན་པ་ར་བོད་གི་སྨན་འདི་ཚོ་ཨ་ཅོ་ཟིན་གྱི་ན། ལག་བསྟར་ར་འདེབས་སྲོལ་ར་རང་གི་མཐོང་ལུགས་མཐོང་སྟངས་ལ་སོགས་པ་འདི་མོ་བ་གི་ལག་ལེན་ན་ཐོབ་གི་མེད་ནོ་གི། ད་འདི་གཅིག་བ་གི་མེད་གི། འདི་གཅིག་ཕན་གི་མེད་གི། མང་ཟིག་གི་དེ་བསམ་གི་ཡོད་གི། ང་ཚོ་ར་སྔོན་ཆད་ལོ་ཆུང་དུས་དེ་བསམ་མྱོང་བ་ར། ད་ངས་ད་ཅི་བཤད་ནོ། ང་རང་གི་ནད་དེ་མོ་བ་གི་ཐུ་མོ་སོང་ནོ་དེའི་བ་གི་བརྒྱུད་རིམ་གི་ཁྲོད་ནས་ད་མཐའ་སྔ་མ་ད་ང་རང་གི་ར་ད་བོད་སྨན་ན་མ་བསྟེན་ན་བཀོད་པ་མེད་གི། ད་སྨན་འདི་འཐུང་ད་བ་གི་ངེས་ངེས། ཡང་མིན་ན་དྲག་འཇོན་ཟིག་ར་དེ་མིན་ན་ཤི་ཐལ་ཟེར་རྒྱུ་ཟིག་བྱ་དགོ་གི་བསམ་ནས་ད་བ་གི་ལྷ་གཅིག་གསོ་བ་ར་ལམ་གཅིག་ལྡོག་པ་ཡི་ཡོང་དུས་ད་ཚོ། ད་ངས་ད་ཞིག་གོང་ནས་མང་ང་ཟིག་བཤད་བཏང་ནོ་དེ་རེད། དེ་རིང་ནངས་ཀ་ཡིན་གྱི་ན་ད་ཨ་གི་ད་ལས་ན་ཨིག་བཟང་གྱི་ན་ནད་མང་བོ་ཟིག་བ་གི་མེད་གི་བསམ་གྱི། ནད་ཟིག་བ་གི་མེད་གི་ཟིག་བཏང་ན་བཤད་ཚ་འགྱོ་གྱི་མ་ཐལ། གང་ལྟར་གི་ད་ལོ་ལོན་ན་བྱུང་རྒྱུ་གི་ནད་དེ་རིང་ནངས་ཀ་གཅིག་གི་ནད་གཉིས་གི་ནད་རྐང་ལག་ཁུག་གི་གཅིག་ཡོད་གི་གཉིས་ཡོད་གི་གཅིག་གི་ནད་ཡོད་གི་གཉིས་གི་ནད་ཡོད་གི་ཟ་མ་མི་ཆུམ་གི་གཉིད་མི་ཡོང་གི་མང་བོ་དག་ཞིག་ར་མེད་གི། ད་ལྟ་རང་གི་འཕྲོད་བསྟེན་ལ་སོགས་པ་དེའི་གཞོགས་ནས་བ་གི་དམ་འཛིན་ཡིན་ནོ་དེ་ར་འབྲེལ་བ་ཡོད་ཀྱི་རེད། རང་གི་ཐུབ་ཚོད་བ་ཚོད་གི་དགེ་བ་སྒྲུབ་ནོ་དེ་ན་ར་ཡོད་ཀྱི་རེད། ད་ར་གང་ལྟར་གི་ད་ང་རང་གི་ད་ཞིག་གོང་ནས་བཤད་ནོ་ཧོ་ངན་ཚིག་བར་ལ་མི་འདྲ་དཀའ་བོ་ཆེ་ནན་ཏན་ཡིན། འོ་ད་བོད་སྨན་ཧྲ་ལ་ཡིན་མཐོང་བཏང་ནོ་དེ་གི་ད་བ་གི་དུང་བཟང་གྱི་ན་ཧོ་ཁ་གི་ནད། དེའི་གཞུག་ནས་དེ་གི་ཆམ་པ་གི་ནད་ལ་སོགས་པ་ཐམས་ཅད་གོ་དེ་རིང་ནངས་ཀ་ཧོ་ཁའི་ནད་ཡང་དྲག་ཆམ་པ་གི་ནད་ཡང་དྲག་ཆམ་པ་ལ་སོགས་པ་ཡང་དེ་རིང་ནངས་ཀ་བ་གི་ལས་སླ་བོ་ཟིག་གི་སྒོ་ནས་བ་གི་ཆམ་པ་བྱུང་རྒྱུ་མེད་ནོ་དེ་ཐམས་ཅད་གོ་ད་བོད་སྨན་གི་བཀའ་དྲིན་ཡིན་ཟེར་ནོ་ད་དེ་མོ་ཟིག་རེད། ད་དེ་ངའི་སྐད་ཆ་འདི་ཚོ་རྣ་མི་འཇོག་ན་ཆི་ཁོང་གི་ར་བརྒྱུད་རིམ་ཡོད་པའི་སྒོ་ནས་ཚང་མས་འདི་ཤེས་ཚོད་ལྟ་ཤེས་ར། བོད་སྨན་གྱི་ནུས་པ་འདི་ཧ་ལས་པ་ཡང་ཧང་སང་བ་ཡ་མཚར་བ་ཟིག་རེད་ཟེར་རྒྱུ་དེ་ཡིན། དེས་ན་ད་དེ་དགོང་ངས་བཤད་ནོ་ཁ་བརྡ་འདི་ཚོ་ཉན་ནི་རེ་ཡོད་བཏང་ན། འདི་ལ་ཉན་བཏང་ནོ་རྗེས་སུ་ང་དང་ང་འདྲ་བ་གི་ནད་པ་མང་བོ་ཟིག་གི་རང་རེའི་བོད་ཁ་བ་ཅན་གྱི་བོད་སྨན་བདུད་རྩི་བཟང་གྱི་ན་ཡན་ལག་བརྒྱད་པ་ལྟ་བུ་འདི་འཐུང་ངེས་ན། ད་ནད་པ་མང་བོ་ཟིག་གི་ནད་དྲག་གི་བདེ་ཐང་ཡོང་བའི་སྨོན་ལམ་འདེབས་པ་ཡིན།